ཨོ་ལྷན་རྒྱས་ཚང་མ་རྒྱ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་ང་ཚོ་ག་པར་སླེབས་ཡོད་ལབ་ན། པུར་ཝ་ལ་སླེབས་ཡོད། པུར་ཝ་ལ་ལ་ཡ། ཨ་ནི་དེ་རིང་ཁྱེད་ཚོ་ལ་པུར་ཝ་ལ་ཊུར་བྱེད་དགོས་ཡ། པུར་ཝ་ལ་གཞིས་ཆགས་ལ་ཡ་ག་འདྲས་འདུག་ང་འགྲོ་མྱོང་ཡོད་རེད་མེད་ད་ལྟ་བར་དུ་ཡ། ཨ་ནི་ངའི་གྲོགས་པོ་སྔོན་མ་དེ་ཨེགས་རེད་ཤག་འདི་བྱས་ནས་ལ་ག་རྩེད་མོ་རྩེ་ད་ཨེགས་འགྲོ་ཨ་མོ་ཟེར་ཡ། དེ་ག་སྙེ་རྩེ། ཨེགས་ག་ལ་མི་ལབ་མོ། ཨེགས་གཞིས་ཆགས་ལབ་མོ། ཨེགས་གཞིས་ཆགས་རེད་ཤག་ཁོ་དེ་ལ་སྔོན་མ། ང་དེ་སྔོན་མ་དེ་གཉིས་ཡོད་ལོ། འདི་བེ་ནར་འདི་ཡ་གསལ་པོ་མཐོང་གི་མི་འདུག་ཡ། ཨ་ནི་ང་ཚོ་འདི་ལ་སི་ཊེ་ཌི་ཡམ་ལ་སླེབས་སོང་། ད་ཝོམ་ཨབ་བྱེད་འགྲོ་ཡ་རེད་ལ་ཡིན། ད་ཁོ་རང་རེད་དེ་ང་ཚོ་གི་གྲོགས་པོ་ཡོད་ན་མེད་ན། ཚུལ་ཁྲིམས། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ངའི་གཟིགས་མོ་གཟིགས་མཁན་དེ་ཚོ་གཅིག་ལ་ད་གེ། ངའི་གཟིགས་མོ་གཟིགས་མཁན་དེ་ཚོ་ལ་གཅིག་ལབ་འགྲོ་མེད། རྡོ་རྗེ་གསར་སྐབས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ད་དེ་ང་ཚོ་དེ་པུར་ཝ་ལ་འཆམ་འཆམ་སླེབས་ཡིན་པ། ཁོང་གཉིས་བིར་གཉིས་སླེབས་འདུག་བ། ད་ང་སྤོང་གྲ་དེ་སྐོར་རོ། ཨ་ནི་སྤོང་གྲ་ནི་ད་འཆམ་ས་རོ་མི་འདུག་པུར་ཝ་ལ་ད་ག་འགྲོ་བ་ལན་ད། སྐྱིད་པོ་འདུག་ད་དེ་ས་ཆ་སྐྱིད་པོ་འདུག་རྩེད་མོ་རྩེ་སྟངས་ཡག་པོ་འདུག་ཁོ་ཚོ། ཁོ་ལུགས་རྫིག་པ་ཡོད་རེད་ལ་ཡིན། ཕ་ཡི་ཁམས་པ་མི། འོ་ནས་ཁམས་པ་མི། སྐྲ་འདི་རྙོག་མ་རེད་ལ་ཡིན། ཁམས་པ་མི་ད་འོ་མ་འདི་འགྲོ་ཡོད་རེད་ག་རེ། བོ་ཡ་བོ་ཡ་ལ་ཡི་རེད་ལ་ཡིན། སྔོན་མ་བིར་ལ་སྐད་གྲགས་ཡོད་རེད་ཁོ་བོ་ཡ་ལ་ནི་ཡ། འདི་རེད་ལ་ཡིན་དེ་བོ་ཡ། ཨོ་ད་ང་ཚོ་དེ་ལ་སླེབས་ཡོད་ད་འདི། དེ་ཡང་ལ་ཡོང་ན་དེ་ལ་སླེབས་ཡོད་ཡ། ས་སྐྱ་རིན་པོ་ཆེ་གི་སྔོན་མ་བཞུགས་ས་དགོན་པ་འདི་རེད་ལ་ཟེར་ཡ། འདི་གེ་ཊི་རེད། ང་ཚོ་ནང་ལ་ཡང་འཛུལ་ཡིན། ཨ་ནི་དགོན་པ་མཇལ་ཡིན་པ། ཨ་ནི་ཆུ་བཟང་བི་ལོག་བཟོས་བཟོས་འགྲོ་དེ་ཤག་ཨ་ནི་ཡར་སླེབས་ར་དགོན་པ་སྟོན་དགོས་ཡ། ས་སྐྱ་གོང་མ་རིན་པོ་ཆེ་གི་དགོན་པ་རྙིང་པ་དེ་ལ་ཡོད་རེད་ལབ་སོང་། ཨ་ནི་བིའུ་དེ་དཔེ་སྙིང་རྗེ་འདུག་ཡ། དེ་རིང་གནམ་གཤིས་ཨང་། ཚ་བ་བི་ཞེ་ན་ཚ་བ་མི་འདུག་ཡར་སླེབས་ར་སྟོན་དགོས་ལ་ཡིན། ཨོ་ད་ང་ཚོ་དགོན་པ་ལ་འབྱོར་སོང་སྟེ། དཔལ་ས་སྐྱ་མ་དགོན་ཐུབ་བསྟན་རྣམ་རྒྱལ་གླིང་། འདི་རེད་ཡ་མེན་གེ་ཊི། འདི་ལ་བི་བེ་ནར་སྦྱར་ད། ནང་ལོགས་ཀྱི་བིའུ་སྟོན་དགོས་ཡ། བིའུ་ལ་ན་ཁར་ཁར་འདུག་ཡ། སྐྱེམས་མདོག་པོ་དཔེ་འདུག་ཡ་ནི། ཨ་ནི་འོ་ལ་སྐུ་ཞབས་ཚོ་ཕུཊ་བོལ་རྩེ་བསྡད་ཤག་སྐྱེམས་མདོག་པོ་དཔེ་འདུག་ཡ། དེ། ཨ་ནི་འདི། ལམ་ཁ་ཡང་སྔོན་པོ་སྔོན་པོ། ཨ་ནི་འདི་དཔེ་སིན་སྐྱིད་པོ་འདུག་ཡ། སིན་ཡག་པོ་འདུག་དེ་ལ། དེ་ལ་གཞས་རོ་འཁྲབ་ན་སྙིང་རྗེ་མོ་ཆགས་ཆགས་པ་ཞིག་རེད་ཡ། དེ་ཚང་མ་ཟེར་རོ། ཨ་ནི་མི་གསུམ་ཞིག་གིས་འཁྲབ་ད་སྙིང་རྗེ་མོ་ཟེར། འདི་ཡིན་ས་རེད་ག་རེ། འདི་གཟིམ་ཆུང་ཡིན་ས་རེད་ར། གོང་མ་རིན་པོ་ཆེ། ཕྱག་མཛོད་ཁང་རེད་ཤག་དེ། ཕྱག་མཛོད་ཁང་། ཨ་ལས་ཕྱག་མཛོད་ཁང་རེད་ཤག་ཕྱག་མཛོད་ཁང་རེད་ཤག་ཕྱག་མཛོད་ཁང་རེད་ཤག་དེ་ཡ། དེ་ལ་མིའུ་ཛིག་བི་ཌིའོ་བཟོ་ན་ཡག་པོ་འདུག་ཡ། སྒོར་གཞས། ཉི་མ་གཅིག་བཟོ་དགོས་ས། འདི་གཅིག་པུ་ལ་འཁྲབ་བསྡད་ན་འགྲིག་ས་རེད། འདི་སྙིང་རྗེ་འདུག་སིན་ནི། སིན་འདི་ཚོ་དཔེ་ཡག་པོ་འདུག་ཨ་ནི་དགོན་པ་ལ་སྐོར་ར་འགྲོ་ཡིན་པ། འདི་ཤིང་སྡོང་འདི་མིང་ཧ་གོ་ཡ་ཚུལ་ཁྲིམས། འདི་ཤིང་སྡོང་འདི་མིང་ཧ་གོ་ཡ། ཁར་དེ་འདི་ལ་ཡོད། བོད་ག་ལ་མྱ་ངན་ཤིང་། ཨོ་འདི་རེད་ཨ། མྱ་ངན་ལོ་མ་ཚང་མ་མར་ཟག་ཡ། སངས་རྒྱས་བཅོམ་ལྡན་འདས་ཞང་ཕེབས་རོགས། འདི་ལོ་མ་ཚང་མ་མར་གུག་གུག་ཆགས་རེད། ཁར་དེ་ང་ཚོའི་མྱ་ངན་ཆེ་ཡ། རེད་རེད། མྱ་ངན་སྐར་མ་ལྔ་ལ་ཡ་ཅོ་འོ་འདི་འགྲོ་མྱ་ངན་ཤིང་སྡོང་མྱ་ངན་ཆེ་རེད་ལ་ཟེར་འདི་ལོ་མ་ཚང་མ་མར་གུག་བསྡད་རེད། ཨོ། མྱ་ངན་ཤིང་སྡོང་རེད་འདི་ཡ། འདི་ཤིང་སྡོང་འདི་མིང་དཔེ། མྱ་ངན་ཤིང་སྡོང་། བཀྲ་ཤིས་བདེ་ལེགས། ལ། འདུག། དེ་ནས་དགོན་པ་ཏིས་ཤིག་ཕར་ཡོང་གི་འདུག་གཞན་པ་དེ་ཡག་པོ་འདུག། མི་ཚེ་ཡར་གོ། ཨོ་དེ་ནས་ཏིས་ཤིག་དེ་ཞིག་རེད་དམ་ལ་ཏིས་ཤིག་ཡོད་དོ། འོག་འགྲོ་དགོས་དྲན་གྱི་ཡོད་ན་ད་ཡག་པོ་དཔེ་འདུག། ས་འོག་ནས་ཤོར་བའི་རོ་ཕར་འོག་ནས་སླེབས་ར། འོག་ལས་དེ་ལ་དགོན་པར་སྐོར་ར་རྒྱག་ཨ་ནི་ཁོང་རང་ནི་ཡོ་ག་དང་བཅས་ཨ་ནི་ལོག་རོ་ཨང་ཁོང་གི་ཤོད་ཟེར། ནས་ཡང་དགོན་པ་ཡོད་པིས་འདུག། ཤ་ད་རོ། ཁ་ལ་རེ། གྲྭ་ཤག་ཚང་མ་ཤེ་གྲྭ་ཤག་རེད་གྲྭ་ཤག་རོམ་ར་བོ་ད། དེ་དེ་ཡོང་མ་ཤེས་ན་རོམ་ར། ཨེ་འདྲ་ར་ཡོད་རེད་ད། ཨེ་མ་ཡིན་ས་ཡིན་གང་མ་ཤེས་དགོན་པ། དགོན་པ་ལྟ་རོགས་བྱེད་ར། ཨོ་ཁེ་ད་པུ་ར། དགོན་པ་བསྟན་པ། ཤིང་སྡོང་ག་རེ་རྙིང་རྙིང་ཡོད་དེ་དེ། ཤིང་སྡོང་ག་རེ་རྙིང་ཡོད་འདུག་ཡ། དེ་ཀོ་ཀོ་ནཊ་སྡོང་པོ་མ་རོ། ཁ་ཤ་མོ་སི། ཀོ་ཀོ་ནཊ་སྡོང་པོ་འདུག་འདུག། འདི་ར་ག་རེ། ཇིན་སི་ནག་པོ་ཆགས་འདུག། ཇིན་སི་ནག་པོ་ཆགས། ཨོ་ད་ང་ཚོ་ཡ་དེ་དགོན་པ་མཇལ་ཚར་ཡིན་ནི་མ་ལོག་དྲན་གཞིས་ཆགས་ནང་ལ་ཡ། ཨ་ནི་གཞིས་ཆགས་དེ་སྟོན་གོ་ཡ་ཁྱེད་ཚོ་ལ། ནི་དགོན་པ་དཔེ་རྙིང་ཡོད་འདུག། མཇལ་རོགས་གནང་། ས་ཆ་དཔེ་སྐྱིད་མདོག་འདུག། དེ་ལ་དབང་འགྲོ་གནང་གི་ལ་ས་དཔེ་སྐྱིད་ཡོད་རེད། ཨོ་སྐུ་ཞབས་འདི་ཡ་ད་རྩེད་དེ་ཤི་ཡ། ཕུཊ་བོལ། པེ་ནལ་ཊི་རེད་ཤག་ལེ། པེ་ནལ་ཊི། ཨ་ནི་དགོན་པ་ཅིག་ཁོར་ཡུག་ཡ་ཧང་སང་སྙིང་རྗེ། ཧང་སང་སྐྱིད་པོ་ཧང་སང་ཡག་པོ་འདུག། མ་གཞིས་ཆགས་སྟོན་གོ་ཡོད་གཞིས་ཆགས་པུར་བ་ལ་ལ་སོང་། ཨོ་ད་ང་ཚོ་ཡ་པུར་བ་ལ་གཞིས་ཆགས་ལ་སླེབས་སོང་ལེ། དེ་གང་ལ་དགོན་པ་འགྲོ་ཅིག་འདུག་ཡ། དེ་ལ་ལྟུང་ཡ་འགྲོ་ཡོད་ས་རེད་ཡ། ཨོ། ཨ་ནི་པུར་བ་ལ་ལ་ཁྱི་མང་པོ་འདུག། ཨ་ནི་གཞིས་ཆགས་མི་དེ་ཚོ་གིས་ཁྱི་ལ་ཁ་ལག་ཡག་པོ་སྤྲད་ཡོད་ས་རེད། ཨ་མི། ཕ་ཆུ་ས་ཡི་ཚུ་ཆུ་ས་ཡི་འདུག། འདི་ཡང་སིང་ཚོགས་སུ་ད་མེ་ཏོག་མེ་ཏོག་སུ་བླུགས་ས་རེད་ཤི་ར་འདི། ཨོ་དེ་ལ་ནི་ཁྱི་མང་པོ་འདུག་ཡ། གཞིས་ཆགས་སྐྱིད་མདོག་པོ་འདུག་ཡ། དཀྱིལ་མ་ནས་ལམ་ཁ་འདུག། ཟུར་པ་ར་གཞིས་ཆགས་རེད་ཤག་ནི། མོ་ཊ་པག་བྱེད་ས་འདི་ཚོ་དཔེ་ཡག་པོ་འདུག། འདི་ཡ་གཞིས་ཆགས་ཁོ་རང་ཚོ་གི་འདི་ཡིན་ས་རེད། མ་ཎི་ལྷ་ཁང་འགྲོ་ཡ་འགྲོ་ཡིན་ས་རེད། གནའ་སྔ་མོ་སྔ་མོ་གཞིས་ཆགས་ཁང་པ་འདི་འདྲ་ཡོད་རེད་ལ་སྟེ། སོ་སོ་དཀའ་ལས་རྒྱབ་ཚང་མ་བྱས་ད་ཡར་རྒྱས་འགྲོ་ཡོད་ར་དེ་འདྲ་ཞིག་རེད། དེ་འདྲ་འགྲོ་ཡོད་རེད། གང་ལ་ཡ་ཆ་དེ་ཨ་འདྲ་འགྲོ་ཡོད་ན། ཨ་མ་ཡ་གཞིས་ཆགས་ཚང་མ་ཡ་ད་ཡར་རྒྱས་དཔེ་འགྲོ་ཚར་རེད། ལྷན་རྒྱས་ཚང་མ་ག་བཀྲ་ཤིས་བདེ་ལེགས། ད་ཅི་ང་ཚོ་པུར་བ་ལ་འགྲོ་ཡིན་པ། ད་དེ་གྲོགས་པོ་སྤོན་ཊ་གཞིས་ཆགས་ལེན་པ་ནི་རུམ། གཞིས་ཆགས་ཁོ་རང་རུམ་འདུག། ཨ་འདི་རུ་རུམ་འདུག། རུམ་འདི་རེད། འདི་རེད། ཡ་རུམ་མི་འདྲ་འགྲོ་ཞིག་འདུག། རུམ་ལ་ག་ཚོད་རེད་ཉི་མ་གཅིག་ལ། གཞིས་ཆགས་གཞོན་ནུ་དང་བུད་མེད་ཀྱི་ཚོགས་ཁང་། ཨ་ལས་འདི་གཞོན་ནུ་བུད་མེད་ཀྱི་མགྲོན་ཁང་རེད་ཤག། འདི་ནི་མཚན་གཅིག་ལ་སྒོར་མོ་500་རེད་ཤག། ཡག་པོ་འདུག། དེ་ཀུ་ལར་དང་དེ་ཚང་མ་འདུག། ཡག་པོ་འདུག། ཨ་ནི་དེ་གསང་སྤྱོད་ཁྲུས་ཁང་ཡག་པོ་འདུག།